རྒྱ་གཞུང་གིས་ཕྱི་ལོ་1994ཙམ་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བོད་མི་མང་གཉིས་ཁ་བྲལ་གཏོང་རྒྱུ་ཡི་སྲིད་བྱུས་བཟུང་ནས་དངོས་ཤུགས་བརྒྱུད་གསུམ་གྱི་ལས་འགུལ་སྤེལ་བཞིན་ཡོད་ན་ཡང་། དེ་ནི་དུས་ནམ་ཡང་འགྲུབ་ཐབས་མེད་པ་ཞིག་ཡིན། གང་ལ་ཞེ་ན། བོད་གངས་ཅན་ལྗོངས་ཀྱི་ལྷ་སྐལ་འཕགས་མཆོག་འཇིག་རྟེན་དབང་ཕྱུག་མི་ཡི་རྣམ་པར་རོལ་པ་རྒྱལ་དབང་སྐུ་ཕྲེང་རིམ་བྱོན་ནི་བོད་མི་རིགས་ཀྱི་མགོན་སྐྱབས་ཡིན་པས། ཇི་སྲིད་བོད་དང་བོད་མི་རིགས་ནམ་གནས་བར་དེ་སྲིད་དུ་ཁ་འབྲལ་ཐབས་མེད་པ་ཞིག་ཡིན། རྒྱ་ནག་གཞུང་གི་བྱེད་བབ་དེས་བོད་མི་རིགས་ཀྱི་སེམས་ཁམས་ལ་གསོ་ཐབས་བྲལ་བའི་རྨ་ཁ་བཟོ་བཞིན་པ་མ་ཟད། རྒྱ་གཞུང་ནས་གལ་ཆེར་བརྩི་བའི་བརྟན་ལྷིང་དང་མི་རིགས་ཀྱི་འཆམ་མཐུན་ཟེར་བ་ཡང་ཡོང་ཐབས་མེད་པའི་རྒྱུ་རྐྱེན་གཙོ་བོ་ཞིག་ཀྱང་ཡིན་པ་དབང་འཛིན་པ་ཚོས་ངོས་འཛིན་པ་ཐུབ་པ་དགོས། རྒྱ་ནག་གི་ངོས་ནས་བོད་ཀྱི་གནད་དོན་འདི་བཞིན་དུས་འགྱངས་བྱས་ནས་ཡལ་འགྲོ་བའི་ཕུགས་དམིགས་ནི་དུས་ནམ་ཡང་མི་འགྲུབ་པའི་རྩིས་ལོག་ཅིག་ཡིན་པ་ངོ་སྤྲོད་གསལ་པོ་བྱེད་རྒྱུ་ཡིན། དེར་བརྟེན་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་སྐབས་གཉིས་པའི་ལས་ཡུན་རིང་བོད་མིར་དྲག་གནོན་བྱས་པའི་སྲིད་བྱུས་ལ་བསྐྱར་ཞིབ་དང་། ༸གོང་ས་མཆོག་གི་སྐུ་ཚབ་དང་གྲོས་མོལ་བསྐྱར་མཐུད་ཀྱིས་བོད་ཀྱི་གནད་དོན་གྲོས་མོལ་གྱི་ལམ་ནས་ཐག་གཅོད་བྱས་པའི་རེ་བ་དང་འབོད་སྐུལ་བསྐྱར་ནན་བྱེད་རྒྱུ་ཡིན། ཆོལ་ཁ་གསུམ་ཀ་ཐོག་ནས་བོད་ལུང་པ་ཡོད་པའི་སྐབས་ལ། རྒྱ་ནག་གི་དམག་མི་སླེབས་པའི་སྐབས་ལ། དབུས་གཙང་རེད། ཁམས་པ་རེད། ཨ་མདོ་ནས་དཔའ་བོ་དཔའ་མོ་ཐོན་བྱས་རྩ་དོན་རྩོད་ཡོད། ད་ལྟ་ཡིན་པ་ཡིན་ན་ཡང་བོད་རྩ་དོན་རྩོད་ཡ་ཆེད་དུ་བོད་ཕྱི་ནང་གཉིས་ཀ་ལ་ཆོལ་ཁ་གསུམ་གྱི་མི་གིས་སྐུ་ལས་སྐྱོན་དགོས་རེད། བོད་མི་སྒྲིག་འཛུགས་ལ་ཡིན་པ་ཡིན་ན་ཡང་ཆོལ་ཁ་གསུམ་གྱི་སྲི་ཞུ་བ་ཞབས་ཕྱི་ཞུ་དགོས་རེད། འདི་མ་གཏོགས་གཅིག་པས་ངའི་ཆོལ་ཁ་ཡག་ག་ཡིན། ངས་ཁྱེད་རང་ཆོལ་ཁ་སྡུག་ག་ཡིན་ཟེར་ཡ་ཡོད་མ་རེད། ཞབས་འདྲེན་ཞུ་མཁན་ཆོལ་ཁ་གསུམ་ཀ་ནས་བྱུང་ཡོད་རེད། འདི་སོང་ཙང་ཕ་ཕྱོགས་ཆོལ་ཁ་དེ་འགྲིག་ཡོད་མ་རེད། གང་ཚེ་ཞབས་འདྲེན་ཞུས་ཡོད་རེད། ངའི་ཆོལ་ཁ་ཡག་པོ་ཡིན་ཟེར་དུས་ཚོད་ཡོད་མ་རེད། འདི་བདེན་པ་མ་རེད། ཆོལ་ཁ་གསུམ་བྱས་རྗེས་ཆེ་བྱུང་ཡོད་རེད། ཆོལ་ཁ་གསུམ་ནས་ཞབས་འདྲེན་བྱེད་མཁན་བྱུང་ཡོང་བསྡད་དགོས་རེད། འདི་སོང་ཙང་གོང་ས་མཆོག་ནས་བཀའ་གནང་བ་གཞིར་བཟུང་ང་ཚོ་ཚང་མ་ནང་པ་སངས་རྒྱས་པའི་ཆོས་བྱེད་མཁན་ཡིན་པ་ཡིན་ན་ཡང་དུས་རབས་21པའི་ནང་བཞིན་བྱས་ཤོག་ཨ་ཟེར་དགོས་རེད། མདུན་ལ་ཤར་སྐྱོད་བྱས་བྱས་འགྲོ་དགོས་དགོས་རེད། མ་གཏོགས་གཅིག་པའི་ཆོལ་ཁ་གི་འཐེན་འཁྱེར་འཁྱེར་བྱས་དུས་རབས་20པ་གི་ཀླད་པ་ལྗང་ཁུ་དེ། ད་ལྟ་ཡིན་པ་ཡིན་ན་ཡང་ལག་བསྟར་བྱེད་རྒྱུ་ཡོད་མ་རེད། འདི་འགྲེམས་སྤེལ་བྱེད་རྒྱུ་ཡོད་མ་རེད། ཕྱི་རྒྱལ་ཁག་ལ་ཡོད་པའི་སྐབས་ལ་ངས་ཞུས་པ་ཡིན། སོ་སོའི་སྤུ་གུ་ཚོ་ལ་བསླབ་ཡག་འདི་བོད་ཡིག་བོད་སྐད་རེད། བོད་ཡིག་བོད་སྐད་མ་ཤེས་པར་ཆོལ་ཁ་གི་འཐེན་འཁྱེར་འདི་མ་བསླབ་རོགས་གྱིས། ཐ་མག་ཉལ་ཐ་འདི་མ་སྤྲད་རོགས་གྱིས་ཞུས་བསྡད་ཀྱི་ཡོད། འདི་ངེས་པར་དུ་རྡ་རམ་ས་ལ་ཡོད་པའི་རེད། ཕྱི་ནང་ཡོད་པའི་བོད་མི་ཚང་མ་དམིགས་བསལ་ཨ་ནི་ཕྱི་རྒྱལ་ཁག་ལ་ཡོད་པའི་བོད་མི་ཚང་མས་ཀྱི་ཐུགས་ལ་བཅངས་བྱས་ཡིན་གཅིག་མིན་གཅིག་སྐུ་ལས་སྐྱོན་རོགས་གནང་བྱས་བྱས་ཞུ་ཡ་དེ་ཡིན། ད་ག་ནང་བཞིན་ད་གོང་ས་མཆོག་ནས་བླངས་བཞག་པའི་མང་གཙོ་གསོལ་རས་གནང་བཞག་ཡོད་རེད། གཏམ་བརྗོད་རང་དབང་ཚང་མ་ལ་ཡོད་རེད། ཉེ་ཆར་ང་པེ་རིས་རེད་བྷ་ར་སེལ་འགྲོ་བའི་སྐབས་ལ་ཨ་ནི་བཀའ་ཤག་ལ་མོས་མཐུན་མེད་བྱས་བྱས་བཀའ་ཤག་ཐག་གཅོད་ལ་མོས་མཐུན་མེད་བྱས་རྣམ་འགྱུར་སྟོན་མཁན་དེ་འདྲ་ཡོང་གི་འདུག་ཁོ་རང་ཚོ་འདི་དུས་ང་ཕ་གིར་ཞུས་པ་ཡིན། གོང་ས་མཆོག་ནས་གནང་བཞག་པའི་མང་གཙོ་རེད། གཏམ་བརྗོད་རང་དབང་འདི་ཐོབ་ཐང་རེད། གཏམ་བརྗོད་རང་དབང་འདི་རྣམ་འགྱུར་སྟོན་ཆོག་གི་རེད། བཀའ་ཤག་ཐག་གཅོད་དང་བྱེད་སྟངས་ལ་མ་འགྲིག་པ་ཡིན་པ་ཡིན་ན་མ་འདོད་པའི་རྣམ་པ་སྟོན་ཆོག་གི་རེད། མ་གཏོགས་གཅིག་པའི་གཏམ་བརྗོད་རང་དབང་ཡོད་ལབ། ཨ་ནི་བཀའ་ཤག་ལ་ཡང་སྐྱོན་བརྗོད་བྱས་པའི་སྐབས་འདི་བྱས་ན་འགྲིག་གི་མ་རེད་ཟེར་ན་འགྲིག་གི་མ་རེད་བ། དེ་གཏམ་བརྗོད་རང་དབང་ཡོད་རེད། བྱེད་ཆོག་གི་ཡོད་རེད། དེ་སོང་ཙང་ངས་དུས་རྟག་ཏུ་ཞུ་བསྡད་ཀྱི་ཡོད། བོད་རྩ་དོན་རྩོད་མཁན་ནང་ལ་སྐྱོན་བརྗོད་བྱེད་མཁན་ལ་ཡིན་པ་ཡིན་ནའི་ཡང་ངས་ཐུགས་རྗེ་ཆེ་ཞུ་བསྡད་ཀྱི་ཡོད། བོད་མི་སྒྲིག་འཛུགས་ལ་སྐྱོན་བརྗོད་བྱེད་མཁན་ཡིན་ནའི་ཐུགས་རྗེ་ཆེ་ཞུ་བསྡད་ཀྱི་ཡོད། གང་ཡིན་ཟེར་ན་ཁོ་རང་ཚོ་ལ་ཚོར་བ་གཅིག་འདུག་བ། འགྲིག་གི་མི་འདུག་བྱས་བྱས་སྐྱོན་བརྗོད་བྱས་ཚེ་ཐང་སྟེང་སྒང་ཐོན་པ་དེ་ཡག་པོ་རེད། ནམ་རྒྱུན་ང་སྐྱོན་བརྗོད་ཆེ་ཤོས་སུ་ལ་བྱེད་དགོས་ཡོད་ཟེར་ན་ཚོར་བ་མེད་མཁན་ཚོ་ལ། རྩ་དོན་ལ་ཚོར་བ་མེད་མཁན་སྤྱི་ཚོགས་ནང་འགན་འཁུར་མ་འཁྱེར་མཁན་ཚོ་ལ་འགྲིག་གི་མི་འདུག་བྱས་བྱས་ངས་ངོ་རྒོལ་དང་མ་སོ་ནས་རྣམ་འགྱུར་ངན་པ་སྟོན་གྱི་ཡོད། སྐྱོན་བརྗོད་བྱེད་མཁན་དང་ངོ་རྒོལ་བྱེད་མཁན་ཚོ་ཡག་པོ་རེད། སྐྱོན་བརྗོད་བྱས་པ་དེ་ལ་མོས་མཐུན་མེད་ད་ཡང་། རྒྱབ་སྐྱོར་བྱེད་མཁན་ཚོ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡོད། སྐྱོན་བརྗོད་བྱེད་མཁན་ཚོ་ལ་ངས་ཐུགས་རྗེ་ཆེ་ཞུ་གི་ཡོད། གཏམ་བརྗོད་རང་དབང་རེད། ཡིན་ན་ཡང་ཉེ་བའི་ཆར་གནས་ཚུལ་ཆགས་བསྡད་ཡོད་རེད། དེའི་ཐོག་ནས་ཡིག་ངག་གཉིས་ཀ་ཐོག་ནས་བཀའ་ཤག་གནས་ཚུལ་ཐོས་སོང་། ཡིག་ཐོག་ནས་འབྱོར་བྱུང་། ངག་ཐོག་ནས་འབྱོར་བྱུང་། ད་ནི་སྤྱི་ཚོགས་དྲ་རྒྱ་བརྒྱུད་ནས་མང་པོ་གསུངས་སོང་། ཚང་མ་ཐོས་སོང་། ད་ང་ཚོ་བཀའ་ཤག་ནས་ཡིག་ངག་གཉིས་ཀ་ཐོག་ནས་གསལ་བཤད་ཞུས་པ་ཡིན། ད་གསལ་བཤད་ག་ཚོད་ཞུས་པ་ཡིན་ནའི་ཉུང་ཤས་གཅིག་ལ་ད་ལ་ད་ཡ་ཡོད་ས་མ་རེད། འགྲེལ་བཤད་ག་ཚོད་རྒྱག་ནའི་ཡང་འགྲེལ་བཤད་འགྲོ་ཡ་ཡོད་ས་མ་རེད། ད་ཡིན་ནའི་ཡང་ཁྲིམས་དང་མཐུན་པའི་བཀའ་ཤག་ཐག་གཅོད་བྱེད་དོ་བྱེད་མི་འདུག་བས། དྲང་བདེན་བྱེད་དོ་བྱེད་མི་འདུག་བས། འདི་སྒང་ལ་རྣམ་པ་ཚོ་ ངེས་པར་དུ་ཞིབ་འཇུག་བྱས་བྱས་ངེས་པར་དུ་མཐའ་སྐྱེལ་དགོས་ཀྱི་ཡོད་པ་ཡིན་ན་ད་ཁྲིམས་ཞིབ་ཁང་ལ་ཕེབས་ཡ་རེད། ཁྲིམས་གཏུག་བྱས་ཁྲིམས་ཁང་ནས་ཐག་གཅོད་ཡ་མ་གཏོགས་གཞན་གང་ཡང་ལྷག་མི་འདུག་ཞེས་བྱས་དེ་ཞུ་འདོད་བྱུང་སོང་ལགས། རྒྱ་ནག་གཞུང་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་འཕྲིན་དང་བཙན་བྱོལ་བོད་མིའི་སྒྲིག་འཛུགས་བཅས་ལ་རྣམ་ཀུན་ནས་ཁ་བྲལ་རིང་ལུགས་ཞེས་སྐྱོན་བརྗོད་དང་མཁྲེགས་བཟུང་གི་སྲིད་བྱུས་འཛིན་བཞིན་པར་མངོན་གསལ་དོད་པོའི་འགྱུར་བ་གང་ཡང་བཏང་མེད། རྒྱ་གཞུང་གིས་གུ་ཡངས་ཀྱི་སྲིད་བྱུས་བཟུང་སྟེ་བོད་མི་རིགས་ཀྱི་མངོན་འདོད་ལ་བདག་སྤྲོད་ཀྱིས་བོད་རྒྱའི་དཀའ་རྙོག་སེལ་ཐབས་གནང་དགོས་པ་ནས་གཡོལ་ཐབས་མེད་པ་ཞིག་དང་། དེ་བཞིན་ད་ལྟའི་བོད་ནང་གི་ཛ་དྲག་གནས་སྟངས་ཞི་འཇམ་ཡོང་ཐབས་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་དང་བཙན་བྱོལ་བོད་མིའི་སྒྲིག་འཛུགས་ནས་བོད་རྒྱ་གཉིས་སྨན་དབུ་མའི་ལམ་གྱི་ཐོག་ནས་གྲོས་མོལ་ཡོང་ཐབས་བྱ་རྒྱུའི་ཆོད་སེམས་ལ་འགྱུར་བ་གང་ཡང་མེད་པར་བརྟེན། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་འགོ་ཁྲིད་ཚོས་ཀྱང་དབྱེ་ཁག་དབྱེ་འཕྲི་མེད་པར་དུས་ཚོད་དམ་འཛིན་གྱིས་བོད་རྒྱ་འབྲེལ་མོལ་མྱུར་དུ་ཡོང་ཐབས་དགོས་པའི་ནན་སྐུལ་བྱེད་ཀྱི་ཡོད། The world over speaks of democracy. But we have now seen a recent monarchy where the president of China has been made the monarch of China, which is a disgrace to emancipation of humanity. We respect a monarchy that loves, not a monarchy that destroys. दीपक की आजादी, भारत की सुरक्षा, दीपक की आजादी, भारत की सुरक्षा, भारत की सुरक्षा। དེ་རིང་ང་རང་གི་ཚོར་བ་གཙོ་བོ་དེ་ག་རེ་འདུག་ལབ་ན། ཨ་ནི་ད་སྔོན་མ་ད་སོ་སོ་གི་ནི་ད་མེས་པོ་སྔོན་མ་གི་དཀའ་ལས་རྒྱག་རྒྱུ་དེ་ཚོ་གི་དྲན་གསོ་བྱེད་ཡ་གི་ནི་དུས་ཆེན་གཙོ་བོ་ཅིག་རེད་བསམ་གྱི་འདུག་ར། འདི་སྐབས་སུ་ནི་ང་རང་ཚོ་གི་རེ་བ་དེ་ག་རེ་འདུག་ལབ་ན། ཨ་ནི་བོད་མི་ཚང་མ་གཅིག་སྒྲིལ་བྱས་ནས་ར། ཨ་ནི་ཆོལ་ཁ་གསུམ་ཆ་གཅིག་སྒྲིལ་བྱས་ནས་ཨ་ནི་ཚང་མ་ཁོང་ཚོ་གི་དྲན་གསོ་དེ་སྔོན་མ་ཁོང་ཚོ་དཀའ་ལས་རྒྱག་རྒྱུ་ཤོར་ར། འོ་དེ་ཨ་ནི་ད་མ་འོངས་པ་འདི་མུ་མཐུད་ནས་གཅིག་གནས་ཡ་ཅིག་ཡོད་ར། ཁོ་རང་ཚོ་གི་དཀའ་ལས་རྒྱག་རྒྱུ་དེ་མུ་མཐུད་ནས་གནས་ཡ་ཅིག་འོ་དེ་རེ་བ་ཆེ་ཤོས་དེ་ཡིན། ང་རང་ནམ་རྒྱུན་བསམ་བློ་བཏང་སྟངས་འདྲ་བོ་འདི་ད་དེ་ཉི་མ་འདི་ད་རྒྱལ་རབས་ལོ་རྒྱུས་ཀྱི་ཆ་ཤས་ཡིན་པ་སོང་ཙང་གལ་ཆེན་པོ་རེད། དེ་ལས་གལ་ཆེ་དེ་དུས་རྟག་ཏུ་ད་ཅིག་ག་རེ་ཟེར་དགོས་རེད། སོ་སོའི་མི་ཚེའི་ནང་ལོགས་ལ་ད་ཅིག་བྱེད་སྒོ་རྣམ་གསུམ་ཚང་མ་ལ་བོད་ཀྱི་སྐད་རིག་གཞུང་ཆོས་འདི་སྐད་འདི་ཨ་ནི་ག་རེ་ཟེར་དགོས་རེད། ད་ཅིག་དམ་འཛིན་བྱེད་གཅེས་སྐྱོང་བྱེད་བྱེད་འདིའི་ངོ་བོ་དེ་ཟིན་ཐུབ་ན་ཨ་ནི་དེ་འཐབ་རྩོད་དེ་ལོ་5་འགོར་སྲིད་པ་རེད། 50་འགོར་སྲིད་པ་རེད། ཡིན་ནའི་འདིའི་རིང་ལ་བོད་ཀྱི་ངོ་བོ་དང་སྐད་ཡིག་འདི་སོ་སོ་སོའི་རྒྱུད་ལ་བྱང་ཆུབ་འདི་གཅེས་འཛིན་བྱེད་ཐུབ་ན་འདི་ག་རེ་ཟེར་དགོས་རེད། ད་འདི་འཐབ་རྩོད་ལ་ག་རེ་ཅིག་ཞབས་འདེགས་འདི་ཆེན་པོ་སྒྲུབ་ཐུབ་རེད་བསམ་གྱི་འདུག་ང་ཚོ་སྤྱི་ཟླ་3་པའི་ཚེས་10་ལ་ཡ་ད་སྔོན་མ་བོད་ལ་ག་རེ་བྱུང་རྒྱུ་དེ་ད་དུང་ཡང་དྲན་པ་བརྗེད་མེད་ལ་ཡ་ལ། ཨ་ནི་ང་ཚོ་དངོས་གནས་ད་སེམས་ཤུགས་ཡ་ནམ་ཡང་ཆག་གི་མ་རེད་ལ། ཨ་ནི་ད་ལྟ་ཡ་ཆག་མེད་ལ་ནམ་ཡང་ཆག་གི་མ་རེད་ལ་ཡ་ར། ཨ་ནི་མེ་སེ་ཇི་ལ་ན་ཤུགས་ཆེན་པོ་UN་ལ་ཡ། ཨ་ནི་ང་ཚོ་ད་ལྟ་བོད་པ་སློབ་ཕྲུག་དེ་ཚོ་ཡ་ཨ་ནི་ང་རང་ཚོ་དངོས་གནས་གང་ཐུབ་ཐུབ་བྱེད་ཡོད། ཨ་ནི་ཁྱོད་རང་ཚོ་ཡ་མིག་གདངས་རོགས་གནང་། རེད། ད་ང་རང་སློབ་ཕྲུག་ཚང་མ་ད་ང་ཚོའི་མི་རབས་རྒན་པ་དེ་ཚོ་ད་གསུམ་བཅུའི་དུས་དྲན་དེ་ད་ལྟ་དུ་ཉར་དེར་ད་ད་ལྟ་ཡང་དུ་སྲུང་བརྩི་ཞུ་བ་ར། ཨ་ནི་འོན་ཏེ་ད་ནང་བཞིན་ང་ཚོ་ད་ང་ཚོ་མི་རབས་གསར་ཞིག་ར་འདི་ཚོའི་སློབ་ཕྲུག་དེ་ཚོ་ཡང་དུ་དེ་སྲུང་བརྩི་ཞུ་བར་སོང་རེད། མུ་མཐུད་ནས་རེད། ང་དེ་རིང་ད་སྐད་ཞུ་ད་ག་ཚོད་རྒྱག་ཐུབ་ཐུབ་རྒྱག་རོགས་བསམ་གི་ད། ད་ངའི་བསམ་ཚུལ་ལ་ང་ཚོ་བོད་དེ་དཀའ་ངལ་ཆེན་པོ་འདུག་བ། ད་ལུང་པ་ཤོར། མི་རིགས་དང་དེ་ནས་ཆོས་དང་རིག་གཞུང་ཚང་མ་ལ་རྒྱ་མི་གིས་ཐུབ་ཚོད་ཞེ་པོ་བཏང་གི་འདུག་བ། ད་དེ་འདྲ་སོང་ཙང་རང་བཙན་གཙང་མ་སྤྲོད་དགོས་འདུག་དེ་མིན་ན་ད་ཡོང་ཡ་མི་འདུག་ད་དེ་གང་ཡིན་ཟེར་ན་རྒྱ་མི་གིས་དཔེ་ཐག་ཉེ་རུ་ཉེ་རུ་ཉེ་རུ་ད། བོད་པ་ཟ་ཚར་བ་ཡང་རྒྱ་གར་ལ་ཚུར་ཚུར་དེར་ཡོང་གི་འདུག་བ། དེ་བྱེད་དུས་གང་གཟབ་གཟབ་བྱས་ན་མ་ནི་ཉེན་ཁ་ཚ་པོ་འདུག་ང་རང་ཡིན་ན་ད་འདི་ན་ཆེད་དུ་ལོ་གཅིག་སོང་། ཕལ་ཆེར་ལོ་གཅིག་རེད་འདུག་དེ་ནས་ད་ལྟ་ཐེངས་མ་གཉིས་པ་རེད། འདི་ཙ་ན་བོད་ཀྱི་དགེ་སློང་ལ་འདི་ཙ་ན་འཛིན་གྲྭ་བྱས་པ་ཐེངས་མ་གཉིས་པ་རེད། དེ་ནས་དེ་ཙང་ད་བོད་ཀྱི་རྒྱལ་དར་ནི་ངོ་ཁ་འདྲ་མཐོང་མི་ཆུག་དེ་སོ་སོ་དེ་ཙང་སྐྲག་པོ་འདུག་ ག་རེ་རེད་ཟེར་ན་ནི་ང་ཐེངས་མ་དང་པོ་འདི་ན་བོད་ནས་ཡིན་དུས་ངེད་ཀྱི་ནང་མི་དེ་ཚོ་རྒྱ་མི་གིས་འཇུས་སོང་ཟེར། དེ་ནས་དེ་གི་ངོ་པ་དེ་འདྲ་མཐོང་མ་བཅུག་ན་ཡག་པོ་འདུག་དེ་ནས་རྒྱ་མི་གིས་དེ་གནོན་ཤུགས་དེ་ཙམ་སྤྲད་གི་འདུག་སྐྲག་གི་འདུག་ཡིན་ན་ནི་སོ་སོ་བོད་པ་ཅིག་ཡིན་པའི་ཆེད་ད་ལྟ་བོད་པ་གི་མི་རིགས་གསར་པ་ཟེར་ད་ཡིན་པའི་ཆེད་དེ་ང་ཚོ་གི་འདི་ཉིན་མོ་དེ་ལ་མ་ཡིན་ན་ཡག་པོ་མ་རེད། ང་ཚོ་ཚང་མ་ལ་འགན་ཁུར་ཡོད་རེད། ཅི་ཅི་ད་ངེད་ཀྱི་ནང་མི་ལ་སེམས་ཁྲལ་བྱས་ད་ང་འགྲོ་མི་ཟེར་འདི་འདྲ་ཡག་པོ་ཅིག་མི་འདུག་ནང་མི་དེ་གལ་ཆེ་རེད། ད་སོ་སོ་རྒྱལ་ཁབ་ཡང་དེ་དང་གལ་ཆེ།